རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་ཐེངས་28པ་གི་ཉིན་གསུམ་པ་དེ་རེད། ཐད་གཏོང་དེ་བོད་ཀྱི་བརྙན་འཕྲིན་ནས་རེད། དེ་གཞན་ལ་ཡང་བརྒྱུད་སྐུར་བཏང་རོགས་གནང་ཞེས་ཞུ་ཡ་ཡིན། རུ་ཁག་གཉིས་ཀྱི་རྩེད་འགྲན་དང་པོ་དེ་སུ་ཁེལ་བསྡད་ཤག་ཞུས་པ་ཡིན་ན། དཔེ་ཡག་པོ་ཞུས་གནང་སོང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་ཐེངས་28པ་ཉིན་གསུམ་པ་དེ་ཁེལ་བསྡད་ཡོད་རེད། ཊི་ཛི་བི་བི་ཡུ་ནའི་ཊེཌ་ཀྱི་སྟོད་གོས་ཨང་23པ་དེ་རྡོ་རྗེ་དཔལ་བཟང་ལགས། སྟོད་གོས་ཨང་8པ་དེ་བསྟན་འཛིན་པ་སངས་ལགས། སྟོད་གོས་ཨང་10པ་དེ་བསྟན་འཛིན་དོན་གྲུབ་ལགས། ལོ་ཆུང་བྱིས་པ་ཚོས་མ་འོངས་པ་རྐང་རྩེད་སྤོ་ལོ་ཡི་ཐོག་ལ་ཡང་དོ་སྣང་དང་། ཨོ། ཀུ་ལུ་མི་ན་ལི་གི་གཅིག་བླུགས་སོང་། ཀུ་ལུ་མི་ན་ལི་གི་སྟོད་གོས་ཨང་10པ། ཨོ། དེ་ཏག་ཏག་ཅིག་བྱུང་མི་འདུག་ཊི་ཛི་བི་བི་ཡུ་ནའི་ཊེཌ་ཀྱི་གོ་ར་བའི་ཆ་ཡུལ་བཅས་ཀུ་ལུ་མི་ན་ལི་གི་དམིགས་ཁོངས་ས་ཁོངས་ནང་ལ་གོ་ར་བའི་འཇུས་གནང་། ཆ་ཅན། མྱུར་སྐྱོབ་སྨན་བཅོས་ཨང་དང་པོ་སླེབས་ནས་སྨན་བཅོས་བྱས་རྗེས་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་ཡོད་རེད། ད་ལྟ་གྲ་སྒྲིག་བྱེད་བཞིན་པའི་ཞེས་ཀུ་ལུ་མི་ན་ལི་ལྡོག་སྟེགས། མ་མ་མ། ཨ་ནི་སོ་སོ་འཕྱོངས་རྒྱས་ཀྱི་རྩེད་འགྲན་པ་དེ་ལག་པ་བཏང་རྗེས་ཡར་བླངས་པ་དེ་བཟང་སྤྱོད་ཀྱི་རྣམ་པ་ཅིག་རེད། རྗེས་སུ་ཡི་རང་ཞུ་ཡ་ཡིན། དཔེ་ཡག་པོ། བིར་རུ་ཁག་བིར་རུ་ཁག་བིར་རུ་ཁག་བིར་རྩེད་འགྲན། ཨོ་ཧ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 ོ། སོང་། བསྐྱར་ཟློས་ཟེར་བཞིན་པ་རེད། མ་མ་མ་མ། རྡ་རམ་ས་ལ་གི་ཡུལ་ལྗོངས་དེ་འདྲའི་ཞིག་རེད། ལང་ལོང་སྤྲིན་དཀར་འཁྲུགས་དུས་རང་གི་ཕ་ཡུལ་དྲན་པ་ནང་བཞིན་བྱས་རྗེས་སྔོ་ལྗང་ལྡན་པའི་གི་ཡུལ་ལྗོངས་དེ་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་ཆེ་བ། ན་ཉེན་ཁ་ཞིག་སབ་སི་ཊི་ཊུཊ་ལབ་ན་བརྗེ་ལེན། ད་ལྟ་ཀུ་ལུ་མི་ན་ལི་རྩེད་འགྲན་པ་བརྗེ་ལེན་རྒྱག་ཡ་རེད་ཤག་སྟོད་གོས་ཨང་10པ་བསྟན་འཛིན་སྐལ་བཟང་ལགས། སྟོད་གོས་ཨང་8པ། མུ་མཐུད་ནས་འགྲོ་བཞིན་པ་རེད། རྩེད་འགྲན། རྩེད་འགྲན་མུ་མཐུད་ད། ཨོ་ཀུ་ལུ་མི་ན་ལི། ཀུ་ལུ་མི་ན་ལི། ཀུ་ལུ་མི་ན་ལི། ད་ཉེན་ཁ་ཉེན་ད་ཕར་ད་རོགས་པ་མི་འདུག་ད། ཨོ་ཉེན་ཁ་ནས་བྲོས་སོང་། སྟོད་གོས་ཨང་ཀུ་ལུ་མི་ན་ལི། སྟོད་གོས་ཨང་9པ། སྟོད་གོས་ཨང་9པ་ཀུ་ལུ་མི་ན་ལི། དཔེ་ཡག་པོ། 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 བློ་ངར་འདུག་བློ་ངར། དཔེ་ཡག་པོ་དེ། ཨོ། དེ་རེད། རང་མོས་རྡོག་རྡེག་ཞུ་ཡས་གོ་སྐབས་རག་སོང་། ཉེན་ཁ་རེད་ཤག་ད། ཨོ་བཀག་སོང་། ཀུ་ལུ་མི་ན་ལི། མུ་མཐུད་ནས་ཀུ་ལུ་མི་ན་ལི། ཨོ། ཨོ། བརྗེ་ལེན་སབ་སི་ཊི་ཊུཊ། བརྗེ་ལེན་གནང་ཡས་རེད་ཤག་མུ་མཐུད་ནས་རྩེད་འགྲན་ཞུ་བཞིན་པ་རེད། མུ་མཐུད་ནས་ཀུ་ལུ་མི་ན་ལི། བིར་རུ་ཁག་ཀུ་ལུ་མི་ན་ལི། ཁྲིད་ཀྱི་འདུག་ད་ལྟ་ཁྲིད་བཞིན་པ་རེད། མདུན་ཁྲིད་གནང་གི་འདུག་མདུན་ཁྲིད། ཉེན་ཁ་གི་མཚམས་ལ་སླེབས། ཨོ་འཇུས་སོང་ཏག་ཏག་གོ་ར་བ། ཀུ་ལུ་བིར་རུ་ཁག་གི་གོ་ར་བས་ཏག་ཏག་འཇུས་གནང་སོང་། གོ་ར་བ་ཟེར་དུས་གོལ་ཀི་པར། དཔེ་ཡག་པོ། ཀུ་ལུ་མི་ན་ལི་གི་རྩེད་འགྲན་པ་གཅིག་རྐང་པ་རྨས་སྐྱོན་ཕོག་རྗེས་རྩེད་ཐང་གི་ཕྱི་ལོགས་ལ་ཁྲིད་འགྲོ་གི་འདུག་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གི་རྩེད་འགྲན་སྐབས་ལ་ཡ་ཐ་སྙད་དེ་བེད་སྤྱོད་བཏང་ཐུབ་པའི་གང་མང་མང་འབད་བརྩོན་ཞུ་གི་ཡོད། དཔེ་ཡག་པོ། བིར་རུ་ཁག་མདུན་ཁྲིད་བྱེད་བཞིན་པ། དམིགས་འབེན་ས་ཁོངས་ཀྱི་ནང་སླེབས་འགྲོ་བྱེད་སོང་། དམིགས་འབེན་ས་ཁོངས་ཟེར་དུས། ཀླད་ཀོར་ཀླད་ཀོར་བྱས་རྗེས། མཐའ་མའི་རྒྱལ་ཁ་དེ་སུ་ལ་ཡང་ཐོབ་མ་སོང་། གཅིག་བྱས་ན། རྩེད་དཔང་བས་ཀྱི་དུས་ཚོད་འཕར་མ་གནང་མདོག་ཁ་པོ་རེད། རྩེད་དཔང་བ་དང་ཐིག་འཛིན་པ་ཚོ་ལག་པ་གཏོང་རེས་གནང་གི་འདུག་ཕལ་ཆེར་འཕར་མ་གི་དུས་ཚོད་ཡོད་ས་མ་རེད། གཉིས་ཆ་ཐག་ཆོད་ཡག་གི་ཆེད་དུ་དཔེ་ཡག་པོ་རྩེད་གནང་སོང་། འདྲ་འདྲ་རེད་ཤག་བཀྲ་ཤིས་ལྗོངས་ཅོན་ཏ་ར་སྦིར་རུ་ཁག་དང་། ཁྲིམས་གཉིས་ཀ་ལ་ཐུགས་རྗེ་གནང་། རྩེད་མོ་ཧ་ལས་པ་གཙང་མ་ ཀུ་ལུ་མི་ན་ལི་རུ་ཁག་གཉིས་ཀྱི་བར་གྱི་རྩེད་འགྲན་འདི་རྒྱལ་ཁ་འདི་ དེ་ནས་ད་དེ་རིང་ གཅིག་པ་ཆགས་སོང་། གོལ་ཀླད་ཀོར་ཀླད་ཀོར་བྱས་ཏེ་གཅིག་པ་ཆགས་སོང་ཤག་ད་དེ་ནས་རྩེད་འགྲན་པ་གཉིས་པ། རྩེད་འགྲན་རྩེད་མོ། ད་ལས་རིམ་གཉིས་པ། ཕྱག་ཚོད་11་གི་ཐོག་ལ་ཡང་བདེ་སྐྱིད་གླིང་གི་རུ་ཁག་དང་རྡ་ས་རུ་ཁག་གཉིས་ཀྱི་བར་ལ་ Man of the Match དེ་མ་ན་ལིའི་ རྣམ་པ་ཚོ་མ་ཕེབས་རོགས་གནང་། མུ་མཐུད་ནས།